དབུས་གཙང་ལ་རྫུན་བཤད་ཡོད་པའི་སྐུ་དྲག་དང་། དབང་ཤུགས་ཡོད་པའི་མཁན་པོ། ཁྱོན་བསྡོམས་ནས་200་ཙམ་ལས་ཡོད་མ་རེད། ང་རང་ཚོ་ད་ལྟ་གསུམ་ཆ་གཅིག་ལས་མི་འདུག་ག་སྐུ་ངོ་རྒྱལ་མཚན་ལགས། ངས་ཁྱེད་རང་གི་སེམས་ཤུགས་བཅག་མེད། གནས་ཚུལ་འདི་འདྲས། དངོས་གནས་སེམས་ཁྲལ་སྐྱེ་དགོས་ཡ་རེད་ཤག་ཚེ་བདེ་སྐྱིད་ལགས། གསུམ་ཆ་གཅིག་ཡོད་ནའི་མང་ཆེ་ཟིན་པ་རེད་ད། ང་ཚོའི་ཁ་གཏད་གཙོ་བོ་འདི་རིན་ཆེན་གྱིས་གཙོས་པའི་ངན་རེངས་པ་ཁ་ཤས་ཤིག་རེད། ཁོང་ཚོ་མི་མང་པོ་ཡོད་མ་རེད། ལྷ་སའི་སེར་སྐྱ་དཔོན་རིགས་མང་པོ་ཅིག་གིས་ལྟ་ཡག་བྱས་བསྡད་ཡོད་རེད། བློ་ཁོག་ཆུང་ཁག་ཅིག་གིས་ཕྱི་ཚུལ་ཡོངས་གྲགས་བྱས་མ་གསུངས་པ་ཡིན་ནའི། ལྐོག་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཚེ་བདེ་སྐྱིད་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། ངས་གཙུག་ལག་ཁང་ལ་ཕྱིན་ནས་ཐུགས་ཐག་ཞུས་པས་ཡག་པོ་བབས་པས། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས། བཀའ་ཤག་ནས་བཀའ་དྲུང་ཕེབས། ཁྱེད་རང་གཉིས་ལ་ཞུ་རོགས་གསུང་གི། སྐུ་ངོ་བདེ་ལེགས། ངས་བཀའ་ཤག་བཀའ་བཞིན་གཞུང་གི་བཀའ་རྒྱ་སྒྲོག་པར་ཡོང་བ་ཡིན། ཁྱེད་རང་ཚོའི་གཟིམ་ཤག་གི་པདྨ་རྡོ་རྗེ་བཀའ་རྒྱ་ཉན་བཅུག་རོགས་གནང་། སྐུ་ངོ། གསོལ་ཇ་གནང་དང་། རང་གཟིམ་ཤག་བདེ་ལེགས་ཀྱི་ཕྱག་མཛོད་དབང་ཕྱུག་མ་རེད་པས། རྩིས་དཔོན་མཆོག་ལ་ཞུ་རྒྱུ། ང་དབང་ཕྱུག་ཡིན་ལ། བདེ་ལེགས་འཆི་མེད། ཕྱག་མཛོད་མིན། བདེ་ལེགས་ཚེ་རིང་བདེ་སྐྱིད། བདེ་ལེགས་པདྨ་རྡོ་རྗེ། དེ་བཞིན་ཕྱག་མཛོད་སྐྱེ་བོ་རབ་འབྲིང་ཐ་གསུམ་ལ་རྣ་ལུང་སྒྲོག་སྦྱང་བྱེད་རྒྱུར། བཀའ་ཤག་གིས་པདྨ་རྡོ་རྗེ་ལོ་ན་ཕྲ་བ་དང་འགྱོད་བཤགས་བྱེད་སེམས་ལྡན་པས། ད་ནས་བཟུང་བཟང་བཙོན་དུ་བཅུག་མཚམས་འཇོག་རྒྱུ་ཡིན། ཁོ་པའི་རིགས་རུས་མཐོ་པོ་ཡིན་པས་ལུགས་གཉིས་ཀྱི་བྱ་གཞག་ཆེན་མོར་ཞབས་ཕྱི་ཞུ་དགོས་གཤིས། པདྨ་རྡོ་རྗེ་གཟའ་སྐར་འཕྲོད་སྦྱོར་བཟང་བའི་ཉིན་ཞིག་ལ་བོད་དམག་གི་མདའ་ཤོག་བཀའ་ཐང་ལ་དམག་དོན་སྦྱོང་བརྡར་སྤྲོད་པར་ཕྱིན་ནས་དམག་དཔོན་གྱི་བ་ལྷུར་ལེན་བྱེད་དགོས། བཀའ་རྒྱ་དེ་དོན་གནད་སྨིན་ཡོད་དགོས་པ་ལས་ཁ་འཕྲི་གཡོ་ཟོལ་མེད་པར་དམ་ཟོན་བྱ་དགོས། ས་གནས་སྲིད་གཞུང་གིས་གློ་བུར་ཐོལ་རྒྱག་ལ། པདྨ་བཀའ་ཐང་དམག་སྒར་བཏང་ཡག་ག་རེ་ཡིན་ན། གཟིམ་ཤག་བདེ་ལེགས་ནས་བཀའ་ཤག་ལ་རེ་བ་ཞུས་གནང་ཡོད་མ་རེད་པས། ཞུས་མེད། ད་བྱས་ན་འདི་ཏན་ཏན་རིན་ཆེན་གྱིས་རྒྱབ་ནས་ངན་སྐུལ་བྱས་པ་རེད། ཁོ་དང་བཀའ་ཐང་དམག་སྒར་སྤྱིར་བཏང་གི་འབྲེལ་བ་རེད་མི་འདུག་ཁ་སྔོན་རིན་ཆེན་གྱིས་བཀའ་བློན་བདེ་ལེགས་དང་ངོ་ལྐོག་གཉིས་ནས་འཛིང་ཡག་དེ་དམག་སྒར་དེ་ཡོད་པའི་ལོབས་ཤེས་རེད། ད་ལྟ་ཁོང་གིས་པདྨ་དམག་སྒར་འདི་ནང་བཏང་རྗེས། ཡིན་ནའི་ག་རེ་གནང་རྩིས་ཡོད་རེད། ཁོས་སྔོན་ལ་པདྨ་དཔོན་གནས་སྤྲད། སྤུ་གུའི་མདུན་ལམ་བཟོ་ཁ་བྱས་པ་རེད། དོན་དངོས་ཐོག་པདྨ་ཁོས་མི་རྟག་ཉར་བ་རེད། ད་ག་རེད། ཏན་ཏན་མི་རྟག་ཉར་བ་རེད། སྐུ་ངོ་རྒྱལ་མཚན་ལགས། ད་བྱེད་དུས་རིན་ཆེན་གྱིས་ང་ཚོ་དོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ན་པདྨ་ཉེན་ཁ་ཡོད་རེད། མི་ངན་འདིས་ང་ཚོ་སྡུག་པོ་ཡང་སེ་བཏང་གི། སྲས་སྐུ་ཞབས། པདྨ་བཏང་གནང་རྒྱུ་ཡོད་མ་རེད། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས་གསུངས་པ་ད་ག་རེད། ང་ཚོའི་བུ་སྟག་ཚང་གཟིག་ཚང་ནང་བཏང་ཉན་གྱི་མ་རེད། ཡིན་ནའི། བཀའ་ཤག་བཀའ་དང་རྒྱབ་འགལ་བྱས་ན་ཡོང་གི་རེད་པས་ལགས། ངས་བསམ་བློ་ཞིག་བཏང་། བུ། གོ་སྐབས་དེ་འདྲའི་མཚན་གནས་རྙེད་ཡ་ཡོད་མ་རེད། རང་གིས་བཀའ་རྒྱ་དེ་མཐོང་བྱུང་ངས། འདི་རྒྱལ་ཚབ་རྭ་སྒྲེང་སྐུ་ངོ་མས་ཆོག་མཆན་གནང་བ་རེད། དངོས་འབྲེལ་སྔ་ལྟས་བཟང་པོ་ཞིག་རེད་ད། པདྨ་ནི་ལས་མ་དག་པའི་བུ་ཞིག་རེད། བཀྲ་ཤིས་ཀྱི་སེམས་གཏིང་ལ་བཟོད་གླགས་མེད་པའི་ཚོར་སྣང་ཞིག་བྱུང་ན་ཡང་། རིན་ཆེན་གྱིས་རང་ཉིད་ལ་ཡིད་ཆེས་ཐོབ་ཆེད་དང་། དེ་ལས་གལ་འགངས་ཆེ་བ་ཞིག་ནི་རིན་ཆེན་ལ་མགོ་སྐོར་བཏང་སྟེ་གོ་རྟོགས་སད་པའི་མནའ་བཞག་ལ་ཉེན་ཟོན་ཡོང་ཆེད། པདྨ་བོད་དམག་དམག་སྒར་ལ་སྐྱེལ་རྒྱུ་དེ་ནི་ཐབས་ཇུས་བཟང་པོ་ཞིག་ཡིན་པའི་ངོས་འཛིན་བྱུང་བ་རེད། འོན་ཀྱང་པདྨ་ནི་ཆོས་གཞུང་ཐོས་བསམ་བྱ་རྒྱུ་ཁོ་ན་ལས་མི་ཤེས་པའི་ཕྲུ་གུ་ཞིག་ཡིན་སྟབས། བཀྲ་ཤིས་བྱེད་སྟངས་དཀའ་བའི་ཐེ་ཚོམ་གྱི་གནས་སུ་ལྷུང་བ་རེད། བུ་རང་དམག་སྒར་ལ་ཞུགས་རྗེས་རྒྱུན་རིང་པོ་མ་ཕྱིན་པར་རུ་དཔོན་བྱེད་ཆོག་རེད། ཨ་ནི་དེ་དུས་རང་ལ་དཔོན་གནས་རག་གི་རེད་ད། གཟིམ་ཤག་བདེ་ལེགས་ཕ་ཚ་བུ་རྒྱུད་ཀྱི་སྐུ་དྲག་སོང་ཙང་ག་འདྲས་བྱས་ནས་རང་ལ་དཔོན་གནས་རིམ་པ་ལྔ་དྲུག་ཅིག་ད་རག་གི་རེད། བུ། རང་གི་ཨ་མའི་ཁ་ལ་ཉན། དཔེ་ཆ་ཀློག་བྱས་མ་སྡོད་ད། དེ་ལས་མིའི་དཀྱིལ་ལ་སྤོ་སྐྱིད་སྐྱིད་བྱེད་ཡག་གི་དོན་དག་ལ་བསམ་གཏོང་དང་གོ། ངས་རང་ལ་སྐད་ཆ་བཤད་པ་གོ་མ་བྱུང་ངས་ཨ། ཡ། ཨ་ཙི། སྲས་སྐུ་ཞབས། ཁྱེད་རང་གཞི་ནས་ཕེབས་བྱུང་། བུ་ལ་ཁ་ཏ་བསླབ་བྱ་ཞིག་གནང་དང་། ངས་ག་ཚོད་བཤད་ནའི་ཆུའི་ནང་རྡོ་གཡུགས་པ་དང་ཆ་རེད་ཤག་ཧ་གོ་དེ་གོ་ཁྱོན་ནས་མི་འདུག་པདྨ། འདི་བྱང་ཆུབ་ལམ་རིམ་ཆེན་མོ་རེད། འདིའི་ནང་ལ་རྗེ་ཙོང་ཁ་པ་ཆེན་པོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་ཡོད་རེད། ད་བར་དུ་མཆོད་ཁང་ནང་ལ་བཞུགས་སུ་གསོལ་བ་ཡིན། དེ་རིང་མར་བཏོན་རྗེས་བུ་རང་སྤྲད་ཀྱི་ཡིན། བུ་རང་གིས་བློ་རྩེ་གཅིག་སྒྲིམ་ཐོག་ནས་ལྟ་རོགས་གྱིས། པད་མ། བུ་རང་གིས་ང་འཁང་ར་བྱེད་སྲིད་རེད། ཡིན་ནའི་གལ་ཆེ་མ་རེད། བུ་རང་བསམ་བློ་ཐོངས་སོང་ན། ང་གཉིས་ཕ་བུ་གཉིས་སྐད་ཆ་ཡག་པོ་ཞིག་བྱས་ཆོག་རེད། བུ་རང་ང་སྐད་ཆ་བཤད་འདོད་མེད་པ་འདྲ། གལ་ཆེ་མ་རེད། ངས་སྒུག་ཆོག་བུ་རང་སྐད་ཆ་བཤད་འདོད་ལངས་ལངས་བར་དུ་སྒུག་ཆོག་ཁྱེད་རང་གིས་བུ་ལ་གང་བྱུང་མང་བྱུང་གསུངས་བྱས་མ་བཞུགས་ད། དེ་ལས་བུ་ལ་ཁ་ཏ་བསླབ་བྱ་ཡག་པོ་ཞིག་གནང་ད། ཁ་ཏ་ག་རེ་བྱ་དགོས་རེད། བོད་དམག་ལ་ཞུགས་གསུངས་ད། ད་རེས་གོམ་པ་དེ་སྤོས་ཐུབ་ན། བུ་ལ་མདུན་ལམ་བཟང་པོ་ཡོད་རེད། བུ་ལ་འདོད་པ་མེད་པ། ཨ་ན་ཨུ་ཚུགས་བྱས་ག་རེ་ཡོད་རེད། དེ་འདྲས་ཡིན་ནའི་སྤྱོད་པ་ལོག་བཅུག་ཉན་གྱི་མ་རེད། ཉི་མ་ཤར་ཚད་དཔེ་ཆ་ཀློག་བྱས་བསྡད་ན་རྔམ་བརྗིད་མ་གཏོགས། འཐོམ་གྱི་ཆགས་རེད། ཨ་ཙི་ནོར་སྒྲོན། རང་གིས་སྐད་ཆ་གང་ཡིན་འདི་ཡིན་མེད་པ་རྐྱང་བཤད་ཀྱི། ཕྱག་དཔེ་ལྟ་ཀློག་བྱས། རྨོངས་པའི་མུན་པ་སེལ་ཡག་འདི། ནང་ཆོས་ཀྱི་རྩ་བ་རེད་པ། ཕྱག་དཔེ་བྱས་རྗེས་འཐོམ་གྱི་ག་འདྲས་ཆགས་རེད། ངས་བྱས་ན། པད་མ་དམག་མི་བྱེད་ག་མ་ཕྱིན་ན་ཡག་པོ་ཞེ་དྲག་འདུག་དཔོན་དེ་ཚ་བོ་དེ་སྤངས་རྗེས་འདོད་ཆུང་ཆོག་ཤེས་དང་འཇིག་རྟེན་འཁོར་བའི་ཞེན་ཆགས་མེད་མཁན་དེ་འདྲས་ཧ་ཅང་དཀོན་པོ་རེད། ཨ་མ། ང་བཀའ་ཐང་དམག་སྒར་ལ་དམག་སྦྱོང་བྱེད་ག་འགྲོ་འདོད་ཡོད། ངའི་བུ་ནོར་བུ། རང་དངོས་གནས་ཡག་ཉེས་ཤེས་མཁན་གྱི་ཨ་མའི་བུ་ཡག་པོ་ཞིག་རེད་ཤག་ཨ་མའི་བུ་ཡག་པོ་ཞིག་རེད་ཤག་འགྲོ། ངས་རོགས་བྱའོ།